next Vice President of the United States, Tim Walz. སང་ཕོད་2025ནས་ཨ་རིའི་སྲིད་འཛིན་གཞོན་པ་ཆགས་སྲིད་པ་ཨ་རིའི་མངའ་སྡེ་མེ་ནེ་སོ་ཊའི་ལས་ཐོག་མངའ་སྡེའི་སྲིད་སྐྱོང་ཊིམ་ཝོལ་ཛི་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉུང་མཐར་ལན་གསུམ་ཙམ་མཇལ་འཕྲད་ཞུས་གནང་ཟིན་མཁན་ཞིག་དང་། བོད་ཀྱི་ཐུན་མོང་མ་ཡིན་པའི་དཀར་བཟང་མཇལ་དར་དཀར་པོ་མཆོད་ནས་བོད་ཀྱི་རྒྱལ་དར་ཕྱག་གིས་བཟུང་ནས་བསྟན་གནང་མཁན་ཞིག་དང་། སྐུ་སྒེར་དང་གཞུང་འབྲེལ་གཉིས་ཀའི་ཐོག་ནས་བོད་རང་ལ་ཐེངས་མ་གཉིས་ཕེབས་ཟིན་མཁན་མ་ཚད། རྒྱ་ནག་གཞུང་ལ་ཐད་ཀར་བོད་ཀྱི་སྐོར་ལ་བཀའ་མོལ་གནང་ཟིན་མཁན་སོགས་བོད་དང་བོད་མི་ལ་ཐུགས་སྣང་དང་རྒྱབ་སྐྱོར་1990ཙམ་ནས་མངོན་གསལ་བྱུང་ཟིན་པ་ཞིག་རེད་འདུག་ཁོང་གིས་མངའ་སྡེའི་ནང་དུ་འཕྲོད་བསྟེན་གྱི་ཚན་པའི་ནང་དུ་ཕྱག་ལས་གནང་མཁན་རྣམ་པའི་ཐོབ་ཐང་དང་སྐྱིད་སྡུག་SEIU་ཟེར་བའི་ཚོགས་གཞོན་འཇིགས་མེད་ཨོ་རྒྱན་ལགས་ནི་ཕྱག་ལས་དང་འབྲེལ་ནས་སྲིད་སྐྱོང་ཊིམ་ཝོལ་ཛི་ལ་འབྲེལ་གཏུག་ཆེ་བའི་བཀའ་འདྲི་ཞུ་དུས་ངོ་སྤྲོད་གནང་གསལ་ལ། སྒེར་ཐོག་ནས་ཡིན་ན་ཊིམ་ཝོལ་ཛི་ཁོ་རང་མཉམ་དུ་འབྲེལ་བ་དང་ལས་ཀ་བྱས་ནས་ང་རང་ལོ་18འགྲོ་གི་འདུག་ད་ལས་ཀ་དམིགས་བསལ་ད་ང་རང་ལས་ཀ་ཐོག་ནས་འབྲེལ་བ་ཡོང་གི་ཡོད་རེད་པ། ཡིན་ན་ཡང་ཁོ་རང་ག་དུས་མཇལ་ན་བོད་དང་རྒྱལ་བ་རིན་པོ་ཆེ་ཐོག་ལ་ཁོ་རང་བཀའ་འདྲི་གནང་གི་འདུག་ཊིམ་ཝོལ་ཛི་ཁོ་རང་ནི་ད་གིན་ངས་ཞུས་པ་ནང་བཞིན་རྒྱ་ནག་ལ་མང་པོ་ཕེབས་ནས་ཉམས་མྱོང་ཞེ་པོ་ཅིག་བསགས་ཚར་བ་རེད་པ། ཁོ་རང་གསུང་གི་རེད་ནམ་རྒྱུན་ནས། བོད་ག་རེ་ཟ་རྒྱ་མི་དང་རྒྱ་མིའི་མི་མཉམ་དུ་འབྲེལ་བ་བྱས་དང་ཁོང་ཚོ་མཉམ་དུ་ལས་ཀ་བྱས་ལས་སླ་པོ་ཞེ་པོ་འདུག་ཡིན་ནའི་གཞུང་འདི་གི་ཁྲིམས་དང་གཞུང་འདི་འགྲོ་སྟངས་འདི་ལ་100%དགག་བྱ་ཡོད་ལབ་ནས་ཁོ་རང་གིས་འདི་མང་པོ་གསུངས་ཚར། ས་གནས་མི་ནི་སོ་ཊ་ལ་ཡིན་པས་ན། ནམ་རྒྱུན་ནས་ང་རང་ཚོ་ད་འཁྲུངས་སྐར་བྱས་ལོ་གསར་བྱས་30དུས་དྲན་ཉིན་མོ་དེ་ཁོ་རང་རྒྱབ་སྐྱོར་གྱི་ཕྱག་བྲིས་ཅིག་གནང་རོགས་གནང་ལབ་པས་ན་100%ཨ་ད་བར་དུ་མེད་གསུངས་ཡོད་མ་རེད། ད་མི་ནི་སོ་ཊ་ལ་སུ་ཕེབས་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་ཁོ་རང་མཇལ་ཚར་བ་རེད། ད་ང་ལོ་རྒྱུས་ཅིག་བཤད་ཡ་ཡོད། སྔོན་མ་ང་ཚོགས་འདུ་ཅིག་ལ་བསྡད་བསྡད་པའི་སྐབས་ལ་ཁོ་རང་གི་ཧོབ་ལ་ཚོགས་འདུ་འདི་ལ་རེད་ད་མི་མང་པོ་ཞེ་པོ་ཅིག་བསྡད་རེད། པར་ཅིག་བཏོན་ལས། པར་འདི་ལ་རྒྱལ་བ་རིན་པོ་ཆེ་དང་ཁོ་རང་འདུག་ཨ་ནི་ངས་ང་ལ་ངོམ་སོ་བསྟན་བས། དེ་འདྲའི་དད་པ་ཡོད་མཁན་མི་རེད་ད། མི་གང་ག་བར་དུ་ལ་ངས་ང་རྒྱལ་བ་རིན་པོ་ཆེ་མཇལ་སོང་ལབ་ནས། I'm very lucky ལབ་ནས་གསུངས། ཨ་ནི་ད་ནང་བཞིན་མི་ནི་སོ་ཊ་ལ་སུ་ཕེབས་ཡིན་ནའི་སྔོན་མ་ཨ་མ་རྗེ་བཙུན་པད་མ་ལགས་ཕེབས་དུས་ག་ལ་ཁོ་རང་དམིགས་བསལ་མཇལ་ཁ་ཕེབས་པ་རེད། ཆབ་སྲིད་བཙོན་པ་དོན་གྲུབ་དབང་ཆེན་ལགས་ཕེབས་པའི་སྐབས་ལ་ཊིམ་ཝོལ་ཛི་ཁོ་རང་གིས་བུ་མོ་ཁྲིད་ནས་སླེབས་འདུག་ཉིན་མོ་དེ་སློབ་གྲྭ་ནས་དགོངས་པ་ཞུས་ནས་བུ་མོ་ཁྲིད་ནས་སླེབས་འདུག་ད་ཁོ་རང་གསུང་ཡག་འདི་ལ་བུ་མོ་འདི་བོད་ལ་རྒྱ་མིའི་འོག་ལ་དཀའ་ངལ་སྡུག་བསྔལ་ག་རེ་ཡོད་པ་དེ་ཉམས་མྱོང་དང་གོ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་ནས་བུ་མོ་ཁྲིད་ནས་ཡོང་པ་ཡིན་གསུངས། ད་མི་ཁོ་རང་ད་བོད་དང་བོད་དོན་ཐོག་ལ་དོ་སྣང་འདི་འདྲ་གནང་མཁན་མི་གཅིག་རེད། སྐུ་ཞབས་ཊིམ་ཝོལ་ཛི་ནི་1964ཕྱི་ཟླ་4པའི་ཕྱི་ཚེས་6ཉིན་མོར་ཨ་རིའི་མངའ་སྡེ་ནེ་བྷ་ར་སི་ཀའི་གྲོང་སྡེ་ཝེསྟ་པོའིནྟ་རུ་ཡབ་ཇེམ་སི་ཝོལ་ཛི་དང་ཡུམ་ཌར་ལིན་རོ་སི་རེ་མན་གཉིས་སུ་འཁྲུངས་ནས་1989ལོར་མཐོ་སློབ་ཐོན་དུས་ལོ་གཅིག་གི་རིང་ལ་རྒྱ་ནག་ཏུ་ཨ་རིའི་རྒྱལ་རབས་དང་དབྱིན་ཡིག་སོགས་བསླབ་རྒྱུའི་དགེ་རྒན་གྱི་ཕྱག་ལས་ཤིག་གནང་བར་ཕེབས་འདུག་དེ་སྐབས་ཁོང་རྒྱ་ནག་ཏུ་ཡོད་པའི་སྐབས་ལ་རྒྱ་ནག་གཞུང་གིས་རང་གི་རྒྱ་མི་སློབ་ཕྲུག་དམར་གསོད་བཏང་པའི་1989གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་བྱུང་ཡོད་པ་དང་། དེ་དུས་རྒྱ་ནག་ཏུ་དམ་དྲག་དང་ཟིང་ཡོད་ནའི་ཕྱི་རྒྱལ་གཞན་ལྟར་ཉེན་གཡོལ་ལ་རྒྱ་ནག་ནས་ཐོན་མ་ཕེབས་པར་སྐུ་ཞབས་ཊིམ་ཝོལ་ཛི་གིས་རྒྱ་ནག་ཏུ་བཞུགས་པ་མ་ཚད་1990ལོར་བོད་ལ་ཕེབས་འདུག་དེའི་རྗེས་ཨ་རི་ལ་ལོག་ཕེབས་པའི་རྗེས་ལ་1994ར་འཁྲུངས་ས་བསྐྱོན་དུས། རྒྱ་ནག་གཞུང་གིས་མང་གཙོ་དང་རང་དབང་དོན་གཉེར་བྱེད་མཁན་གྱི་རང་གི་རྒྱ་མི་མང་དང་སློབ་ཕྲུག་སྒང་ལ་བཅིངས་འགྲོལ་དམག་མི་དང་ལྕགས་ཁྲབ་འཁོར་ལོ་བཏང་མེ་མདའ་བརྒྱབ་པ་སོགས་ཀྱི་ངང་ལ་རང་གི་སློབ་ཕྲུག་དང་མི་མང་དམར་གསོད་བཏང་པའི་དྲུག་བཞིའི་ཉིན་མོ་དང་དོན་རྐྱེན་ནམ་ཡང་མ་བརྗེད་པ་གནང་རྒྱུར་རང་གི་འཁྲུངས་སའི་ཚེས་གྲངས་དེ་དྲུག་པའི་4འཁེལ་བ་གནང་པ་ཞིག་ཁོང་གི་སྐུ་འདས་གནའ་སྔ་མོ་ནས་གསུངས་མྱོང་འདུག་ཁོང་གིས་མུ་མཐུད་ནས་ཨ་རིའི་ནང་དུ་དགེ་རྒན་གནང་པ་གང་ཞིག་ལ་ཨ་རིའི་སློབ་ཕྲུག་རྒྱ་ནག་ལ་ཤེས་ཡོན་གྱི་ཕྱོགས་བསྐྱོད་ལ་ཁྲིད་པའི་ལས་རིམ་དེ་འདྲ་སྤེལ་ནས་2016གི་མཚམས་ལ་ཁོང་གིས་རྒྱ་ནག་ལ་ཐེངས་མ་30ཙམ་ཕེབས་མྱོང་འདུག་དེ་ནས་ཕྱི་ལོ་2019ར་ཨ་རིའི་མངའ་སྡེ་མི་ནི་སོ་ཊའི་སྲིད་སྐྱོང་ལ་འདེམས་བསྐོ་བྱུང་བྱུང་གི་བར་2007ནས་2019འི་བར་དུ་མི་ནི་སོ་ཊ་ནས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལ་འདེམས་བསྐོ་བྱུང་རིང་ཁོང་གིས་ཡང་བསྐྱར་ཨ་རིའི་གྲོས་ཚོགས་འཐུས་མིའི་ངོ་བོ་ནས་སྐབས་དེ་དུས་ཀྱི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ནན་སི་ཕེ་ལོ་སིའི་ལྷན་དུ་ཕྱི་ལོ་2015ར་བོད་དང་རྒྱ་ནག་གཉིས་ཀར་གཞུང་འབྲེལ་ཐོག་ནས་ཕེབས་འདུག 2016གི་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བའི་སྐུ་པར་ཞིག་2018ཀྱི་ལོར་ཁོང་གིས་དྲ་རྒྱ་ཊུའི་ཊར་སྟེང་དུ་སྤེལ་ནས་གོང་ས་མཆོག་དང་སྙིང་རྗེ་དང་བཟོད་བསྲན་དང་དམའ་ས་བཟུང་རྒྱུ་སོགས་པའི་སྐོར་ལ་བཀའ་མོལ་བྱུང་བའི་རྣམ་དཔྱོད་ཚོ་ཁོང་རང་གི་ཕྱག་ལས་ཀྱི་སྐབས་ལ་ཉིན་ལྟར་ལག་ལེན་གནང་ཐབས་གནང་གི་ཡོད་པ་སྤོབས་པའི་ངང་ལ་ཡོངས་གྲགས་ལ་བྲིས་གནང་པ་དེ་འདྲ་འདུག་ལ། གོང་ས་མཆོག་ལ་མཇལ་འཕྲད་ཀྱི་རྗེས་སུ་སྐབས་དེ་དུས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོང་གི་གྲོས་ཚོགས་འཐུས་མིའི་ལས་ཁུངས་སུ་གདན་དྲངས་ནས་གཞན་ལ་ངོ་སྤྲོད་གནང་པ་སོགས་བྱུང་འདུག 2016གི་ཕྱི་ཟླ་6པའི་ཕྱི་ཚེས་13གྱི་ཉིན་ཁོང་གིས་ཨ་རིའི་གྲོས་ཚོགས་དང་གཞུང་ལ་གྲོས་ཚོགས་སུ་སྙན་ཐོ་ཞིག་གི་ནང་དུ་ཞུས་གནང་གསལ་ལ། རྒྱ་ནག་དང་ཨ་རིའི་འབྲེལ་བ་སྤེལ་དུས་བོད་ཀྱི་བོད་མི་རྣམས་ང་ཚོས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། རྒྱ་མིས་བོད་ལ་དེང་དུས་ཀྱི་འཛུགས་སྐྲུན་དང་མཐུན་རྐྱེན་བསྐྲུན་འདུག་སྟེ། བོད་མི་རིགས་ཀྱི་ཕ་མེས་ཀྱི་ནོར་སྐལ་ཕྱུག་པོ་དང་སྐད་ཡིག་དང་རིག་གཞུང་དང་སྣོད་བཅུད་དང་བོད་པའི་མི་ཚེའི་འགྲོ་སྟངས་གཏོར་བཤིག་བཏང་ནས་དེང་དུས་ཀྱི་འཛུགས་སྐྲུན་དང་མཐུན་རྐྱེན་བསྐྲུན་རྒྱུ་མི་འོས་པས། བོད་ཀྱི་སྣོད་བཅུད་དང་རིག་གཞུང་མི་ཉམས་གོང་འཕེལ་གཏང་དགོས་རེད། ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པའི་ངོ་བོ་ནས་བོད་ལ་ཕེབས་ནས་པེ་ཅིང་དུ་རྒྱ་ནག་གཞུང་ལ་ཚོར་བ་སྐྱེན་པའི་བོད་དོན་གྱི་སྐོར་ལ་བཀའ་མོལ་གནང་རྒྱུ་བྱུང་བས། རྒྱ་མི་གྲོགས་པོ་ཚོས་བོད་དོན་སྐོར་ལ་བཀའ་མོལ་གནང་བཅུག་པ་ལ་ཐུགས་རྗེ་ཆེ་ཞུ། བོད་མི་རྣམས་ལ་སོ་སོའི་ཆོས་དང་སྐད་ཡིག་དང་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡིན་གཅིག་དགོས་རེད། ལྷག་པར་དུ་བོད་དུ་ཆོས་ལུགས་རང་དབང་ཡོང་བ་བཟོ་རྒྱུར་གྲོས་མོལ་གྱི་ནང་ལ་༧གོང་ས་ཏཱ་ལའི་བླ་མ་མཆོག་དགོས་ཀྱི་ཡོད་རེད། བོད་ཀྱི་མ་འོངས་ཐད་ལ་རྒྱ་ནག་གཞུང་དང་དོན་དང་ལྡན་པའི་གྲོས་མོལ་ཡོང་ཐབས་ལ་ངས་མུ་མཐུད་རྒྱབ་སྐྱོར་ཞུ་གི་ཡིན་སོགས་གསུངས་ནས། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ལས་ཁུངས་འཛུགས་འཇུག་དགོས་པ་རྒྱ་ནག་གཞུང་ལ་སྐུལ་མ་གནང་འདུག་འཇིགས་མེད་ཨོ་རྒྱན་ལགས་ཀྱིས་གསུངས་གསལ་ལ། གལ་སྲིད་ཁོ་རང་འོས་བསྡུ་དེ་ཐར་གནང་བས་ན། ཨ་རིའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོ་ནང་ལ་སྲིད་འཛིན་གཞོན་པ་ཕྱག་ལས་གནང་མཁན། རྒྱ་མི་གཞུང་གི་འགྲོ་སྟངས་ཅིག་ཧ་གོ་མཁན། བོད་དོན་དང་བོད་ཀྱི་དཀའ་ངལ་སྡུག་བསྔལ་དོ་སྣང་ཡོད་རྒྱུ། ནམ་རྒྱུན་ནས་རྒྱབ་སྐྱོར་གནང་མཁན་དང་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དགུང་ལོ་60་ལ་ཕེབས་ཡོད་པ་ཊིམ་ཝོལ་ཚ་མཆོག་ནི་ཨ་རིའི་ལས་ཐོག་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་མཆོག་གིས་ཨ་རིའི་མང་གཙོ་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་རྗེས་མའི་འོས་མིའི་ངོ་བོར་ད་ལོའི་ཕྱི་ཟླ་11་གི་ཕྱི་ཚེས་4འི་འོས་བསྡུ་ཐོབ་ཐབས་ལ་ཞུགས་ཡོད་པའི་སྐབས་འདིར། ཁོང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པ་གནང་རྒྱུ་ལ་2024འི་ཕྱི་ཟླ་8པའི་ཕྱི་ཚེས་6་གཟའ་མིག་དམར་གྱི་ཉིན་བདམས་གནང་ནས། གཉིས་པོས་ད་ལྟ་ཨ་རིའི་རྒྱལ་ཡོངས་སུ་འོས་བསྡུའི་ལས་འགུལ་སྤེལ་བཞིན་པ་རེད།